ཕྱི་དངོས་པོ་ཡར་རྒྱས་དང་ཆབས་ཅིག་ང་རང་ཚོ་ནང་བསམ་བློ་ཞི་བདེ་ཡོང་ཡག་འདི་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ད་སེམས་ཀྱི་ཞི་བདེ་སྒྲུབ་ཡག་འདི་མི་གཞན་གྱིས་བཟོ་ཐུབ་ཡག་ཡོད་མ་རེད། ཁབ་བརྒྱབ་པ་གཅིག་པོ་གིས་ཡོང་ཡག་ཡོད་མ་རེད། ད་འཕྲལ་སེལ་འཕྲལ་སེལ་ཅིག་སེམས་ལྷོད་ལྷོད་རེ་ཆགས་ཡག་ཅིག་མ་གཏོགས། གཞན་ཕྱིའི་སྨན་བཅོས་ཀྱི་ཐོག་ནས་དཔེ་སེམས་ཀྱི་ཞི་བདེ་བཟོ་ཐུབ་ཡག་མི་འདུག་ག་ད་དེ་འདྲ་ཡིན་དུས། ནང་སེམས་ཀྱི་ཞི་བདེ་ཡོང་ཡག་ཟེར་མཁན་དེ། སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་བློ་སྦྱོང་། བློའི་ག་སོགས་རེད། བློ་སྦྱང་ཡག་གང་ལྟར་སེམས་མ་སྐྱིད་པ་ཡོང་ཡག་དེ་རྐྱེན་གང་གིས་བྱེད་ཀྱི་འདུག་ག་བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ལ་དྭགས་ཀྱི་དད་ལྡན་པ་ཚོར་ལམ་སྒྲོན་གྱི་གསུང་ཆོས་མཇུག་གྲུབ་པ་དང་བསྟུན། བྱང་ཆུབ་སེམས་བསྐྱེད་ཀྱི་ཆོས་འབྲེལ་ཟིག་ཀྱང་གནང་སྟེ། ལ་དྭགས་ཀྱི་གཞོན་སྐྱེས་སློབ་ཕྲུག་ཚོར་བཀའ་འདྲི་བཀའ་ལན་གྱི་གོ་སྐབས་ཟིག་ཀྱང་ཕུལ་ཡོད་ཅིང་། སྐབས་དེར་རྒྱ་གར་རྒྱལ་ཡོངས་འཕྲུལ་ལས་སློབ་གྲྭ་གི་སློབ་ཕྲུག་བསོད་ནམས་འགྱུར་མེད་ལགས་ནས། འཛམ་གླིང་འདིར་ཆོས་ལུགས་དང་ཆབ་སྲིད་གང་ཐད་ནས་ཕྱོགས་ལྷུང་གི་གནས་ཚུལ་མང་བོ་འབྱུང་བཞིན་པར་གདོང་ལེན་གནང་སྟངས་ཀྱི་སྐོར་བཀའ་འདྲི་ཞུས་པར། དངོས་གནས་དྲང་གནས་ཀྱི་སོ་སོ་སོ་ཅིག་ཆོས་ལུགས་གང་ཡིན་པ་དེ་ངོ་ཐོག་ཅིག་ཉམས་ལེན་བཀལ་ནས་ཕྱིན་པ་ཡིན་ན། གང་ལྟར་སེམས་པ་བཟང་པོ་བྱེད་དགོས་ཡ་ཅིག་ཆོས་ལུགས་ཚང་མས་བཤད་ཀྱི་འདུག་ག་ཨེ་ནི་ཆབ་སྲིད་ཐོག་ལ་ཆ་བཞག་ན། གང་ལྟར་དེ་རིང་ཁ་སང་ཆབ་སྲིད་གང་ལྟར་དམངས་གཙོ་རེད། འོས་བསྡུའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། འོས་བསྡུ་འོས་ཐོབ་པ་ལ་ཡ་གཞན་ཕན་གྱི་བློ་ག་ཚོད་ཡོད་པ་ཡིན་ན། ག་ཚོད་ཡོད་པའི་ཚོད་ཀྱིས་སྤྱི་མོས་ཆེ་ཡོང་གི་རེད། རང་གཅིག་པོ་བསམ་བློ་བཏང་བསྡད་ན་འོས་བླུག་མཁན་ཁོ་རང་ཡོང་གི་མ་རེད་ས། དེ་འདྲ་ཡིན་དུས་དེ་རིང་ཁ་སང་དམངས་གཙོའི་ད་འོས་བསྡུ་བྱས་ནས་ད་ཆབ་སྲིད་འགོ་ཁྲིད་འདི་དུས་ཙ་ནས་ཇི་ཙམ་གྱི་གཞན་ཕན་གྱི་བློ་ཡོད་བསྡད་མཁན། གཞན་ལ་འཚེ་བ་མི་བྱེད་མཁན་ཞིག་བྱུང་པ་ཡིན་ན། ཁོ་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་ཁོ་ཁེ་ཕན་འདུག་ག་ད་ཁོ་དཔལ་འབྱོར་གྱི་ཐོག་ནས་ཡིན་པ་ཡིན་ན་ཡང་། གང་ལྟར་ཅིག་དངོས་གནས་ཅིག་ག་སོགས་རེད་པ་གི་གཉིས་ཕན་ཅིག་གི་ཐོག་ནས་འདུག་བསམ་བློ་བཏང་པ་ཡིན་ན་མི་ཚོས་དེ་དགའ་པོ་བྱེད། གཞན་ཡང་ལ་དྭགས་གླེ་ས་གནས་ཀྱི་ཁན་དི་རི་ཡ་བི་དི་ཡ་ལ་གི་སློབ་ཕྲུག་མེ་ཧག་ཧྥ་ཏི་མ་ལགས་ནས། གོང་ས་མཆོག་ལ་ནང་པ་ཙམ་མིན་པ་གི་ཆོས་ལུགས་ཚང་མ་གི་རྗེས་འཇུག་ཚོས་གུས་ཞབས་གནང་དོན་ཅི་ཡིན་གྱི་སྐོར་བཀའ་འདྲི་ཞུས་པར། ད་ལྟ་ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་ཟེར་ནས། ཨོ་ངས་འདི་གཙོ་འདོན་ཅིག་བཤད་ཀྱི་ཡོད་རེད། ཨ་ནི་གཉིས་ནས་ངའི་ངོས་ནས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མཐུན་སྒྲིལ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི། ཨོ་དེ་འདྲ་ཡིན་དུས་ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་འདྲ་མི་འདྲའི་ད་ཆོས་པ་མང་པོ་ང་ལ་དགའ་པོ་བྱེད་ཀྱི་རེད། ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད། རྒྱ་གར་དབུས་གྲོས་ཚོགས་གོང་མ་གི་འཐུས་མི་ཟུར་པ་ཁྲིག་རྩེ་རིན་པོ་ཆེ་མཆོག་གིས། ལ་དྭགས་ནང་གོང་ས་མཆོག་གི་བཀའ་དགོངས་བཞིན་ཤེས་ཡོན་ལྟེ་གནས་དང་དཔེ་མཛོད་ཁང་གསར་རྒྱག་དམིགས་བསལ་ཆོས་དང་མ་འབྲེལ་བ་གི་བཟང་སྤྱོད་སོགས་བསླབ་ཀྱི་ཡོད་པ་སྙན་སྒྲོན་གནང་གི་འདུག། གོང་ས་མཆོག་ཐུགས་བརྩེ་བས་ལ་དྭགས་སུ་ཡང་ཡང་ཞབས་སོར་འཁོད་ནས། མི་མང་ལ་གསུང་ཆོས་དང་བཀའ་སློབ་ཡང་ཡང་བཀའ་དྲིན་བསྐྱངས་པས། ལ་དྭགས་མི་མང་ནང་ནང་ཆོས་ཀྱི་གནད་འགག་ཤེས་ནས་ཆོས་དང་རིགས་ལམ་སོགས་ལ་དོ་སྣང་ཆེ་རུ་འགྲོ་བཞིན་ཡོད་པ་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན། ངོས་ནས་ཀྱང་ཤེས་རབ་དགེ་རྩ་གླིང་ནང་གོང་ས་མཆོག་གི་བཀའ་དགོངས་བཞིན་ཤེས་ཡོན་ལྟེ་གནས་ཁང་དང་དཔེ་མཛོད་ཁང་ལོ་གསུམ་ནང་སྒྲུབ་དགོས་གསུངས་དོན་བཞིན་ཕྱི་ལོ་2018ནས་ལོར་འགོ་བཙུགས་ནས་ཕྱི་ལོ་2020བར་ལེགས་པར་གྲུབ་ནས། ད་དུང་རིན་པོ་ཆེ་ནས་གོང་ས་མཆོག་གི་ཐུགས་དགོངས་ལ་དྭགས་སུ་བསྒྲུབས་དང་སྒྲུབ་མུས་ཡིན་པ་དང་། གོང་ས་མཆོག་གི་བཀའ་ཅི་གནང་དང་ལེན་དང་ལག་བསྟར་གྱི་དམ་བཅའ་ཕུལ་བཞིན་པ་ཡིན་ཞེས་སྙན་སྒྲོན་དང་འབྲེལ། རྗེས་སུ་གོང་ས་མཆོག་ལ་དྭགས་སུ་ཆིབས་བསྒྱུར་གྱི་གསོལ་འདེབས་གནང་གི་ཡོད་ཅེས་རེ་སྐུལ་གནང་རྗེས། ལམ་སྒྲོན་གྱི་གསུང་ཆོས་ཉི་མ་གཉིས་ཡོངས་སུ་མཇུག་གྲུབ་པ་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།